རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2150 བོད་ཟླ་7 པའི་ཚེས་23དང་སྤྱི་ཟླ་9 པའི་ཚེས་7 གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བཀྲ་ཤིས་དབང་ཕྱུག་ནས་སྙན་སྒྲོན་ཞུ་གི་ཡོད། ཐོག་མར་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་ནས་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་མཉམ་འབྲེལ་ཨའི་པེག་ལྷན་ཚོགས་ནང་མཉམ་ཞུགས་གནང་ཡོད་པའི་སྐོར་གསན་རོགས་གནང་། ཟླ་འདིའི་ཚེས་1ནས་2 བར་ཉིན་གྲངས་གཉིས་རིང་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པ་རག་ཏུ་རྟེན་གཞི་བྱས་པའི་ཅེཀ་གྲོས་ཚོགས་གོང་འོག་གཉིས་སུ་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་མཉམ་འབྲེལ་ཚོགས་པ། Inter-Parliamentary Alliance on China ནས་ལྷན་ཚོགས་གོ་སྒྲིག་ཞུས་པའི་ཐོག་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་ནས་མཉམ་ཞུགས་གནང་ཡོད་པ་དང་། ཁོང་ཐེངས་འདིའི་ལྷན་ཚོགས་སྐབས་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་མཉམ་འབྲེལ་ཚོགས་པའི་ནང་ཧྥི་ལི་པིན་དང་ཀེ་ནི་ཡ། པེ་ར་གོ་བ་བཅས་རྒྱལ་ཁབ་གསུམ་གྱི་ཚོགས་མིའི་ཁོངས་སུ་གསར་ཞུགས་གནང་མཁན་གྱི་གྲས་ཡང་ཡིན་པ་རེད་འདུག་རྒྱལ་ཁབ་20ཙམ་ནས་གྲོས་ཚོགས་འཐུས་མི་ཁྱོན་མི་གྲངས་50བཅས་ནས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་འོག་གཉིས་སུ་ལྷན་འཛོམས་ཐོག་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་མཉམ་འབྲེལ་ཚོགས་པའི་ལས་དོན་ཐོག་གྲུབ་འབྲས་ཇི་བྱུང་དང་། དེ་བཞིན་རྒྱ་ནག་དམར་གཞུང་གིས་རྒྱ་སྐྱེད་རིང་ལུགས་ཀྱི་སྲིད་བྱུས་ཐོག་ནས་རྒྱལ་སྤྱིའི་ནང་ཁྲིམས་དང་ཞི་བདེ། བདེ་འཇགས། རང་དབང་། དམངས་གཙོ་བཅས་ལ་ཉེན་ཁ་འདྲ་མིན་བཟོས་དང་བཟོ་བཞིན་པར་གདོང་ལེན་བྱེད་ཕྱོགས་ཀྱི་ཐབས་ཇུས་ཐོག་གླེང་ཡོད་པ་རེད་འདུག་ཡང་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚན་པའི་འབྲེལ་ཡོད་མི་སྣ་ཁག་ཅིག་ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དུ་ཕེབས་ཏེ་བོད་དོན་སྐོར་གླེང་ཡོད་པའི་སྐོར་གསན་རོགས་གནང་། ཟླ་འདིའི་ཚེས་6ཉིན་ཐེ་ཝན་ཨ་རིའི་གཞུང་ཚབ་ཁང་གི་ཆབ་སྲིད་སྡེ་ཚན་གྱི་སྣེ་ཁྲིད་འོག་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚན་པའི་ལས་བྱེད་འགན་འཁུར་སྐུ་ཞབས་པེ་རོ་ཨེ་ཀྲོ་ཙེ་ལགས་དང་གཞན་ཁག་ཅིག་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དུ་ཕེབས་ཡོད་པ་རེད་འདུག་དེ་ནི་སྐུ་ཚབ་དོན་གཅོད་ནས་བོད་ནང་གི་ཛ་དྲག་གནས་སྟངས་དང་འབྲེལ་ཏེ་ཞི་ཅིན་ཕིང་གི་དུས་རབས་གསར་པའི་བོད་སྐྱོང་སྲིད་བྱུས་ཞེས་པ་དོན་ཚན་ལྔ་རུ་ཕྱེ་སྟེ་བོད་ཀྱི་ཆོས་དང་རིག་གཞུང་། མི་རིགས། སྐད་ཡིག་སོགས་རྩ་མེད་གཏོང་བཞིན་པའི་ཛ་དྲག་གི་གནས་སྟངས་དཔེ་མཚོན་དང་བཅས་འགྲེལ་བརྗོད་ཞུས་ཡོད་པ་རེད་འདུག་སྐུ་ཚབ་རྣམ་པས་རྒྱ་གཞུང་ནས་བོད་ཐོག་འཛིན་པའི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་ཨ་རིའི་གཞུང་དང་མི་མང་ནས་གདུང་སེམས་མཉམ་སྐྱེད་ཞུ་བཞིན་ཡོད་པ་ལ་སོགས་པ་གསུངས་གནང་འདུག་ཡང་གཤམ་ལ་བོད་མི་དང་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་གསན་རོགས་གནང་། ཤར་ཕྱོགས་ཀྱི་རྒྱལ་ཁབ་ཁག་ཅིག་དང་མགྲོན་འབོད་ཀྱི་རྒྱལ་ཁབ་ཀྱི་སྐུ་ཚབ་རྣམ་པས་ཨིན་ཌོ་ནེ་ཤི་ཡའི་ནང་དུ་ཨ་སི་ཡན་གྱི་ལྷན་ཚོགས་ནང་མཉམ་ཞུགས་གནང་ཡོད་པ་རེད་འདུག་ཐེངས་འདིའི་ལྷན་ཚོགས་ཀྱི་སྐབས་སུ་ཨ་རིའི་སྲིད་འཛིན་གཞོན་པ་མཆོག་དང་རྒྱ་ནག་གི་སྲིད་བློན། དེ་བཞིན་ཨུ་རུ་སུའི་ཕྱི་སྲིད་བློན་ཆེན་ལ་སོགས་པའི་མི་སྣ་ཚོས་ཀྱང་མཉམ་ཞུགས་གནང་འདུག་ལྷན་ཚོགས་ཀྱི་ཚོགས་གཙོ་ཨིན་ཌོ་ནེ་ཤི་ཡའི་སྲིད་འཛིན་ཇོ་ཀོ་ཝི་ཌོ་ཌོ་མཆོག་ནས་གཏམ་བཤད་ཀྱི་ནང་རྒྱལ་ཁབ་ཀྱི་དབུ་འཛིན་དང་ལས་ཀྱི་སྣེ་མོ་བ་ཚོས་ཕན་ཚུན་འགྲན་རྩོད་དོར་ཏེ་མཉམ་ལས་ཀྱི་ཐད་ལ་ནུས་པ་མཉམ་སྤུངས་བྱ་དགོས་པ་གལ་ཆེན་པོ་ཡིན་པའི་སྐོར་གསུངས་གནང་འདུག་ད་ལན་གྱི་ཚོགས་འདུའི་སྐབས་སུ་རྒྱལ་ཁབ་ཕན་ཚུན་ཚོང་འབྲེལ་དང་ལྷག་པར་དུ་རྒྱ་ནག་ནས་ལྷོ་རྒྱ་ནག་རྒྱ་མཚོའི་ནང་བདག་དབང་གི་ཐད་ལ་བྱ་གཞག་སྔར་ལས་ཀྱང་ལྷག་པའི་ཇེ་སྡུག་ཏུ་བཏང་བ་དང་། དེ་བཞིན་འབར་མའི་ནང་གི་ཟིང་འཁྲུག་དང་བྱང་ཀོ་རི་ཡས་ཨུ་རུ་སུར་གོ་མཚོན་སྤྲོད་སྲིད་པ་ལ་སོགས་པའི་གནད་དོན་ཁག་ཅིག་ལ་གླེང་ཡོད་པ་རེད་འདུག་ཉི་ཧོང་གི་མཁའ་དབྱིངས་སྡེ་ཚན་ནས་འདས་པའི་རེས་གཟའ་ལྷག་པའི་ཉིན་མིས་བཟོས་འཁོར་སྐར་མུན་སི་ནའི་པར་ཞེས་པ་ཞིག་བར་སྣང་གི་སྟེང་བཏང་ཡོད་པ་རེད་འདུག་འཁོར་སྐར་དེ་ནི་དེ་སྔའི་རྒྱལ་ཁབ་ཚོས་བར་སྣང་སྟེང་བཏང་པ་མང་ཆེ་བ་དང་མི་འདྲ་བར་ཨེགས་རེ་གི་རླབས་བེད་སྤྱོད་བྱས་ཏེ་ཉམས་ཞིབ་ཀྱི་ཐད་ལ་ཕན་ཐོགས་ཆེན་པོ་ཞིག་ཡོང་ངེས་ཡིན་པ་རེད་འདུག་ལས་གཞི་དེ་ནི་ཉི་ཧོང་དང་ཨ་མི་རི་ཀའི་ནཱ་ས། དེ་བཞིན་དུ་ཡུ་རོབ་དང་ཁེ་ན་ཌའི་བར་སྣང་གི་ཚན་པ་ལ་སོགས་པའི་རྒྱལ་ཁབ་ཁག་ཅིག་གིས་གྲུབ་པའི་མཉམ་ལས་ཤིག་ཡིན་པ་རེད་འདུག་ལས་གཞི་དེའི་དམིགས་ཡུལ་གཙོ་བོ་ཁག་ཅིག་ནི་ང་ཚོ་འཇིག་རྟེན་གྱི་ཁམས་ཀྱི་ནང་ཚ་དྲོད་ཆེ་ཤོས་ཀྱི་ཁུལ་དང་། དེ་བཞིན་ལྗིད་ཚད་ཆེ་ཤོས་ཀྱི་བར་སྣང་གི་དངོས་པོའི་ཐད་ལ་ཉམས་ཞིབ་གནང་རྒྱུ་དེ་ཡིན་པ་རེད་འདུག་ཡང་ཉེ་བའི་ཆར་རྒྱ་ནག་གི་དཔལ་འབྱོར་འདི་བཞིན་ཉམས་རྒུད་དུ་འགྲོ་བཞིན་པ་ནི་རྒྱལ་སྤྱིའི་གསར་འགྱུར་ཁག་གི་ནང་ཐོན་བཞིན་ཡོད་པ་དང་། རྒྱ་ནག་གཞུང་ནས་འདས་པའི་ཕྱི་ཟླ་8པའི་ནང་ཁོང་ཚོའི་ཕྱི་ཚོང་གི་འབོར་ཚད་དེ་བཞིན་སྔ་ལོ་ལས་ཀྱང་བརྒྱ་ཆ་8དང་གྲངས་ཆུང་8ཀྱིས་ཉུང་བ་བརྗོད་པ་དེ་ནི་ཁོང་ཚོའི་ཕྱི་ཚོང་ལ་ཟླ་བ་4བསྟུད་མར་ཉམས་ཆག་ཕྱིན་པ་མཚོན་གྱི་ཡོད་པ་རེད་འདུག་དེ་དང་དུས་མཚུངས་རྒྱ་ནག་གི་ནང་ཕྱི་ཕྱོགས་ནས་བཏང་པའི་དངོས་ཟོག་གི་འབོར་ཚད་ཡང་སྔ་ལོ་ལས་ཀྱང་བརྒྱ་ཆ་7དང་གྲངས་ཆུང་3གྱིས་ཉུང་བ་ཡིན་པ་བཀོད་ཡོད་པ་རེད་འདུག་ཡང་རྒྱ་གར་གྱི་ནང་སླེབས་ལ་ཉེ་བའི་G20ཚོགས་ཆེན་གྱི་ཐད་ལ་གྲ་སྒྲིག་བྱེད་བཞིན་པའི་སྐབས་འདིར། བརྒྱུད་ལམ་ཁག་གི་ནང་རྒྱ་གར་ལ་ད་ལྟ་འཛམ་གླིང་གང་སར་དབྱིན་ཇིའི་སྐད་ཀྱི་ནང་ཨིན་ཌི་ཡ་ཞེས་འབོད་སྲོལ་ཡོད་པ་དེ་དོར་ཏེ་སྲིད་གཞུང་ནས་བྷ་རད་ལ་བསྒྱུར་རྒྱུའི་གླེང་སློང་རིམ་པ་ཞིག་བྱ་བཞིན་པ་རེད་འདུག་ཁག་ཅིག་ནི་ཨིན་ཌི་ཡ་ཞེས་པའི་མིང་ཚིག་དེ་དེ་སྔ་རྒྱ་གར་དབྱིན་ཇིའི་མངའ་ཁོངས་སུ་ཡིན་པའི་སྐབས་ཀྱི་བྲན་གཡོག་གི་དུས་རབས་དེ་དྲན་གསོ་བྱེད་ཀྱི་ཡོད་པར། སྔར་ལོ་ངོ་སྟོང་ཕྲག་མང་པོ་ནས་འབོད་སྲོལ་ཡོད་པའི་སཾ་སྐྲྀཏ་ཀྱི་ཐ་སྙད་བྷ་རད་ཞེས་པ་དེ་འཇོག་དགོས་པ་གསུང་གི་ཡོད་པ་རེད་འདུག་ཁག་ཅིག་ནི་ཐ་སྙད་ཨིན་ཌི་ཡ་ཞེས་པ་དེ་ཡང་དབྱིན་ཇི་རྒྱ་གར་ནང་མ་སླེབས་གོང་། Indus Valley Civilization ཞེས་པའི་རྒྱ་གར་གྱི་གནའ་སྔ་མོའི་དཔལ་ཡོན་ནས་མར་ཕབ་པ་ཞིག་ཡིན་པ་རང་གནས་དགོས་ཀྱི་ཡོད་པ་གསུང་གི་ཡོད་པ་རེད་འདུག་ཡང་མང་པོ་ཞིག་ནས་ད་ལྟའི་སྲིད་བློན་མོ་དིས་BJPགཞུང་ནས་ཐ་སྙད་ལ་ཁ་གཡར་ཏེ་མཐར་རྒྱ་གར་དེ་བཞིན་ཧིན་རྡུའི་རྒྱལ་ཁབ་ཀྱི་རིང་ལུགས་ཅན་ཞིག་ཏུ་བསྒྱུར་རྒྱུའི་ལས་གཞི་ཡིན་པ་གསུང་མཁན་ཡང་མང་དག་ཞིག་ཡོད་པ་རེད་འདུག་ཡང་ཨ་རིའི་མངའ་སྡེ་ཧྥི་ལ་ཌེལ་ཕི་ཡའི་ནང་དུ་བཞུགས་མཁན་ཐུབ་བསྟན་ཆོས་ཉིད་ལགས་ནས་འདི་ལོའི་ཕྱི་ཟླ་3པའི་ཚེས་10ནས་བརྩིས་པའི་ལོ་གཅིག་གི་རིང་ཁུལ་དེར་ཡོད་པའི་སྙན་གྲགས་ཅན་གྱི་རང་དབང་ཚོགས་ཁང་གི་མདུན་དུ་བོད་རང་བཙན་གྱི་ཆེད་དུ་གོ་རྟོགས་ཀྱི་ལས་གཞི་ཞིག་ཉིན་ལྟར་ཕྱག་ཆེན་སྤེལ་གནང་རྒྱུའི་གསལ་བསྒྲགས་བསྐྱངས་གནང་བ་བཞིན། ཁ་སང་ཉིན་གྲངས་125ཧྲིལ་པོར་འཁོར་གྱི་ཡོད་པ་དེ་ནི་ཁུལ་དེར་ཕེབས་པའི་ཨ་རི་དང་འཛམ་གླིང་གི་ཡུལ་གྲུ་མང་པོའི་ཡུལ་སྐོར་སྤྲོ་འཆམ་པར་བོད་ཀྱི་སྐོར་གོ་རྟོགས་སྤེལ་བའི་ཞོར་དུ་ཨ་རིའི་གྲོས་ཚོགས་དང་སྲིད་གཞུང་ལ་ཡང་རྒྱ་ནག་ལ་དོགས་ཟོན་བྱེད་དགོས་པ་དང་བོད་རང་བཙན་གྱི་དོན་དུ་རྒྱབ་སྐྱོར་གནང་དགོས་པའི་འབོད་སྒྲ་ཞིག་ཡིན་པ་རེད་འདུག་མཚམས་འདི་ནས་ང་ཚོ་དེ་རིང་གི་ཕྱོགས་བསྡུས་ཀྱི་གསར་འགྱུར་དེ་མཇུག་སྒྲིལ་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།